སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དེ་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་སྤྱི་འཐུས་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་ལྷན་བཞུགས་ཐོག་དེ་རིང་བཞུགས་སྒར་དུ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་རིང་ནས་འཚོགས་རྒྱུའི་སྤྱི་ཟླ་9པའི་གྲོས་ཚོགས་ལ་ལས་བསྡོམས་གྲོས་ཚོགས་ཞེས་གསུང་སྲོལ་ཡོད་པ་ལྟར། ཉིན་གྲངས་དགུའི་རིང་གི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2015དང་16ལོའི་ལོ་འཁོར་ལས་བསྡོམས་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པས་བགྲོ་གླེང་བཀའ་བསྡུར་དང་གསལ་བཤད་བཅས་ཡོང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པས་དེ་རིང་གྲོས་ཚོགས་ཀྱི་ལས་ཉིན་དང་པོ་དེ་གཙོ་ཆེ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་གནང་སོང་བ་མ་ཟད། ལྷག་པར་དུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ནང་གི་གནས་སྟངས་དེ་ཉེན་ཁ་ཆེ་རུ་འགྲོ་ཉེན་ལ་གཞིགས་ཏེ། རྒྱ་ནག་གཞུང་ནས་འབྲེལ་མོལ་བསྐྱར་མཐུད་གནང་གལ་ཡིན་པ་གསུངས་གནང་སོང་། རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་རིང་སྔ་དྲོ་གྲོས་ཚོགས་འཐུས་མི་རྣམ་པར་འཚམས་འདྲི་དང་སྦྲགས། ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་སོང་བ་དང་། སྐབས་དེར་ཁོང་གིས་འདས་པའི་ཟླ་བ་གཉིས་ཙམ་གྱི་ནང་སྤྱི་འཐུས་རྣམ་པ་བོད་མིའི་གནས་སྡོད་ཁག་ཏུ་འཚམས་གཟིགས་དང་པོ་གྲུབ་མ་ཐག་པ་ཆགས་ཡོད་སྐོར་དང་། སྤྱི་ཡོངས་འཚམས་གཟིགས་གང་ལེགས་བྱུང་ཡོད་པ་ལ་བསྔགས་བརྗོད་གནང་སོང་བ་དང་དུས་མཚུངས། འཛིན་སྐྱོང་དང་འབྲེལ་བའི་གནད་དོན་ཁག་ལྷན་ཁང་ཁག་ཏུ་ཕུལ་ཡོད་པ་རྣམས་ལ་ཞིབ་འཇུག་དང་ལས་འཆར་ཚགས་ཚུད་ཡོང་བའི་ཡིད་ཆེས་ཡོད་པ་གསུངས་ཡོད། བོད་ནང་གི་གནས་སྟངས་སྐོར་དང་འབྲེལ། ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གི་ལོ་ལྔ་ཚན་གྱི་འཆར་གཞི་སྔ་རྗེས་དང་། དེ་བཞིན་ད་ཆ་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནས་ལྷ་ས་བར་དང་། གཞིས་ཀ་རྩེ་ནས་གྲོ་མོ་བར། སྐྱིད་གྲོང་ནས་བལ་ཡུལ་ས་མཚམས་བར་སོགས། བོད་ནང་དུ་མེ་འཁོར་ལྕགས་ལམ་རྒྱ་སྐྱེད་བཏང་བཞིན་པ་སོགས་ལས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་རིག་དང་སྐད་ཡིག། དེ་བཞིན་ཁོར་ཡུག་ཐོག་ལ་ཛ་དྲག་ཆེ་བ་དང་ཉེན་ཁ་ཆེ་རུ་འགྲོ་ཉེན་ཆགས་ཡོད་པ་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་ད་བར་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུའི་དགོངས་བཞེས་གནང་གལ་ཡིན་པ་གསུངས་ཡོད་པ་རེད། ད་ལྟའི་ཆ་ལ་ད་གྲོང་ཁྱེར་གྱི་བབས་ཚུགས། ད་ལྟ་དེ་མེ་འཁོར་ལྕགས་ལམ་གྱི་བབས་ཚུགས། གྲོང་རྡལ་དེ་ཚོ་གྲོང་ཁྱེར་གྱི་རྣམ་པ་འགྱུར་ཡ། དེ་བྱས་ནས་ད་གྲོང་རྡལ་མང་པོ་ཅིག་གྲོང་ཁྱེར་གྱི་ངོ་བོ་འགྱུར་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ད་བོད་དེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཅིག་རེད། ས་ཁྱོན་ཆེན་པོ་རེད། དེ་འདི་མི་འབོར་སྤོ་བཤུད་བྱེད་ཡ་ལ་ལས་སླ་ཅིག་དང་། དེ་ག་ནང་བཞིན་གྱི་བྱེད་བདེ་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་འོང་དུས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག། དེ་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་བཅས་ལ་ཧ་ཅང་གི་ཛ་དྲག་གནས་སྟངས་འགྲོ་བཞིན་པ་གི་གནས་སྟངས་ཆགས་བསྡད་ཤག་བོད་ནང་གི་བོད་མི་དེ་ཚོས་རྒྱ་ནག་གཞུང་གིས་འདས་པའི་ལོ་57ནང་ལོགས་ལ་སྲིད་བྱུས་བཏིང་བཞག་རྒྱུ་དེ་ཚོ་འདོད་པ་མེད་པ་གསལ་པོ་རེད། 1987ནས་འགོ་བཙུགས་ཏེ། 2008ནས་བཟུང་སྟེ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཞི་བའི་གི་གྱེན་ལོག་ངོ་རྒོལ་བྱུང་ཡོད་པ། དེ་ལས་ཛ་དྲག་ཆེ་རུ་འགྲོ་ཡ་2009ནས་ད་ལྟའི་གི་ལོ་བར་དུ་བོད་མི་144གིས་རང་ལུས་མེར་སྲེག་གནང་བསྡད་ཡ། དེའི་ཐོག་ནས་ཁོང་རྣམ་པའི་མངོན་འདོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་ཡ་གཅིག་དང་། བོད་མི་ལ་རང་དབང་དགོས་ཡ། མངོན་འདོད་གཙོ་བོ་དེ་རིགས་གཅིག་གིས་སོ་སོའི་ཞལ་ཆེམས་བཞག་ནས་དེ་འདྲའི་གི་མངོན་འདོད་གསལ་པོ་བསྟན་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ལྡོག་ཕྱོགས་ཀྱི་རྣམ་པའི་ཐོག་ནས་དྲིལ་བསྒྲགས་འདྲ་མིན་བྱེད་ཡ་དང་། དེ་ག་ནང་བཞིན་གྱི་མེར་སྲེག་གཏོང་མཁན་གྱི་གང་ཟག་གི་ཁྱིམ་ཚང་དང་། ཨ་ནི་གང་ཟག་སྒེར་སོ་སོ་གི་ཐོག་ལ་དཀའ་ངལ་ཚད་མེད་པ་གཅིག་དང་དམ་དྲག་ཚད་མེད་པ་དེ་འདྲ་གནང་བཞིན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་ནང་གི་བོད་མིའི་མངོན་འདོད་གང་ཡིན་པ་དེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ང་ཚོ་གི་ཕྱོགས་གཅིག་ནས་ང་ཚོ་གི་རྒྱལ་ཁ་བརྩིས་ན་མི་འགྲིག་པ་གང་ཡང་མི་འདུག་ཡིན་ན་ཡང་ད་ལྟའི་གི་དུས་ཚོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། བོད་ཀྱི་ཐོག་ལ་བཞུགས་མོལ་གྱི་ཚོགས་འདུ་ཐེངས་རིམ་པ་ཚོགས་ཡོད་རེད། རྒྱབ་ཤ་དཀར་པོ་རིམ་པ་བཏོན་ཡོད་རེད། དེ་ཚོ་གི་གནད་དོན་ཐོག་ལ་བལྟས་ཡོང་དུས་བོད་ཀྱི་གནད་དོན་གྱི་ཐོག་ལ་འགྱུར་བ་བཏང་ཡག་དང་། བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་རྣམ་པ་གང་ཡང་མཐོང་གི་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོད་པ་གསལ་པོ་རེད། དེ་འདྲ་གི་ཐོག་ནས་བོད་ཀྱི་ཐོག་ལ་ད་ལྟའི་བར་དུ་སྲིད་བྱུས་འཛིན་བཞིན་པ་དེ་ཚོ་བསྐྱར་ཞིབ་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཕན་ཚུན་འབྲེལ་མོལ་བསྐྱར་མཐུད་ཡོང་ཡག་གི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་གི་གྲོས་ཚོགས་ཀྱི་བརྒྱུད་ལམ་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་། ལྷག་པར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདས་མ་ཐག་པའི་འོས་བསྡུའི་ལས་རིམ་ལས། བོད་མི་ནང་ཁུལ་ལུང་ཚན་དང་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པ་ཐོན་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བའི་སྐོར་ལ་བཀའ་གནང་སྟེ། མ་འོངས་པ་ན་དེ་ལྟར་མི་ཡོང་བའི་སླད། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིར་ཆིབས་བསྒྱུར་སྐབས། ད་ཆ་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་པ་བཀའ་གནང་ཡོད་པ་ལུང་འདྲེན་དང་སྦྲགས། བཙན་བྱོལ་སྒྲིག་འཛུགས་དང་བོད་མིའི་སྤྱི་ཚོགས་ཧྲིལ་པོས་བོད་ཀྱི་ཆོས་རིག་རྒྱུན་འཛིན་མི་འཆུག་པ་གནང་སྟེ་བོད་ཆོལ་གསུམ་གཅིག་སྒྲིལ་ཐོག་ལ་འགན་འཁུར་བླང་རྒྱུ་ནི་གལ་ཆེ་ནང་གི་དོན་ཆེན་ཡིན་ཞེས་གསུངས་ཡོད་པ་རེད། སྲིད་སྐྱོང་གི་འོས་བསྡུ་དང་། སྐབས་16བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་གི་ཐོག་ནས། བཙན་བྱོལ་ནང་ལོགས་ལ་ད་ལུང་ཚན་དང་ཆོལ་ཁ་གི་འཐེན་འཁྱེར་ལྟ་བུའི་རྣམ་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཐུགས་དམ་ཚད་ཅན་བྱུང་ཡ། དེ་ག་ནང་བཞིན་གྱི་ད་བློ་གཟུ་བོར་གནས་མཁན་གྱི་བོད་མི་མང་པོ་གཅིག་ལ་ཡ། བསམ་བློའི་ནང་ལོགས་ལས་དོ་ཕོག་དང་རང་བཞིན་གྱི་སེམས་ཕམ་བྱ་གཞི་དེ་འདྲ་ཆགས་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་སྲིད་སྐྱོང་གི་དམ་འབུལ་མཛད་སྒོ་ཞུས་ཟིན་ནས་ད་ལྟ་དངོས་སུ་ལས་ཁུར་ལ་ཞུགས་བཞིན་པ་གཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ན་ཡང་ད་ལྟ་ལས་ཁུར་ཞུ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཉེ་ཆར་སྐྱབས་མགོན་རིན་པོ་ཆེ་ཨ་རིའི་ཆིབས་བསྒྱུར་གནང་བའི་སྐབས་སུ། ཨ་རིའི་ལྷོ་ཀེལ་ཧྥོ་ནི་ཡའི་བོད་པ་མཇལ་འཕྲད་གནང་བའི་སྐབས་སུ། ད་ལྟའི་ཆ་ལ་འོས་བསྡུ་དང་འབྲེལ་བའི་གནད་དོན་ཚང་མ། ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཡིན་ད། ཨ་ནི་ཁྱོད་རང་ཚོ་བློ་བདེ་པོ་བྱས་ནས་བསྡད་ཡ་གསུངས་ནས་བཀའ་སློབ་ཕེབས་པ་དང་། དེ་ག་ནང་བཞིན་གྱི་སྲིད་སྐྱོང་གི་དམ་འབུལ་སྐབས་སུ་ཡིན་ན་ཡང་། ཆོལ་ཁ་གསུམ་སྐྱིད་ན་སྐྱིད་གཅིག་དང་སྡུག་ན་སྡུག་གཅིག་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་དེ་འདྲ་གི་བཀའ་སློབ་རིམ་པ་ཕེབས་པ་གཞིར་བཟུང་གི་ཐོག་ནས། ད་ང་རང་ཚོ་འགན་འཁུར་མཁན་གྱི་གྲོས་ཚོགས་ཀྱི་ར་བའི་ནང་ལ་ཡོད་མཁན་གྱི་ཚོགས་མི་རྣམ་པ་རེད། དེ་ག་ནང་བཞིན་གྱི་མི་མང་རྣམ་པ་རེད། དེ་ག་ནང་བཞིན་གྱི་སྲིད་ཞུའི་ལས་བྱེད་རྣམ་པ་རེད། ཚང་མས་བློ་གཟུ་བོར་གནས་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་གྱི་སྒྲིག་འཛུགས་དེ་སྲ་བརྟན་ཚགས་ཚུད་ཡོང་ཡག་གི་མཐུན་རྐྱེན་གལ་ཆེན་པོའི་ནང་ནས་ཆེན་པོ་སྲོག་རྩ་ལྟ་བུ་དེ་ཆགས་བསྡད་འདུག་དེ་ཡིན་དུས་དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་དེ་འདྲའི་མ་ཡོང་ཡག་གི་ང་རང་ཚོ་དམ་བཅའ་དང་ཡིད་ཆེས་ངེས་པ་རྙེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་རིང་དེ་ཅིག་ཞུ་འདོད་བྱུང་། སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་གྲུབ་བསྟུན། དེ་རིང་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀ་ནས་དེ་རིང་གྲོས་ཚོགས་ཀྱི་ལས་ཉིན་དང་པོ་ཉིན་འཁྱོངས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་དོན་ཚན་བདུན་ཅན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད་པ་རེད། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་སུ་གཏོར་བཤིག་དང་། སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བར་མཚམས་མེད་པར་ལུ་གུ་རྒྱུད་དུ་བཏང་བར་བརྟེན། གཞིས་ལུས་རྒྱ་ཆེའི་མི་མང་རྣམས་ཀྱིས་ཕྱུག་འགྱུར་གྱི་ལས་འགུལ་ཡང་རྒྱུན་ཆད་མེད་པར་སྤེལ་དགོས་བྱུང་ཡོད་པ་མ་ཟད། ལྷག་པར་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་པོ་དང་། ཕྱི་ལོ་2009ལོ་ནས་བཟུང་2016ཕྱི་ཟླ་9པའི་ཚེས་20བར་རྒྱ་དམར་གྱི་བཙན་འོག་བཙན་གནོན་དང་གདུག་རྩུབ་ཀྱི་བྱ་སྤྱོད་རྣམས་བཟོད་ཐབས་ཡོངས་སུ་བྲལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ལྗོངས་སུ་གང་མྱུར་ཞབས་སོར་འཁོད་ཐུབ་པ་དགོས་རྒྱུ་དང་། བོད་ལ་རང་དབང་དགོས་པ། བོད་ཀྱི་སྐད་ཡིག་ལ་རང་དབང་དགོས་པ་སོགས་གདུང་ཤུགས་དྲག་པོས་འབོད་སྒྲ་དང་བཅས་སྐུ་ལུས་མེར་སྲེག་གནང་མཁན་ད་བར་དངོས་སུ་ཤེས་རྟོགས་ར་འཕྲོད་བྱུང་བ་བོད་མི་སེར་སྐྱ་ཕོ་མོ་མི་གྲངས་144བྱུང་ཡོད། དེ་ལ་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་ཡ་ཡིན། འདི་ནས་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡིན། སྤྱིར་བཏང་ནས་ནམ་རྒྱུན་འདི་གནད་འགག་ཆེན་པོ་ཡིན་ཙང་ང་ཚོ་རྟག་པར་འཁྱོངས་དགོས་རེད། འདི་གལ་ཆེན་པོ་བཅས་བྱ་དགོས་རེད། འདི་རྟག་པར་སླེབས་བསྡད་ཡོད་རེད་བ། ཡིན་ནའི་ངས་ཞུ་ཡ་ག་རེ་ཡིན་ཟེར་ན། ང་ཚོ་འདི་ནང་ལ་འདི་ངོ་རྒོལ་གྱི་རྣམ་པ་མང་པོ་འབྱོར་བ། མཚམས་མཚམས་འདི་ནང་ཁ་གསལ་གྱི་མི་འདུག་སོ་སོའི་བསམ་ཚུལ་དེ་འདྲ་རོགས་བྱེད་ལེ་གི་འདུག་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་རྣམས་ཀྱིས་ད་གདུང་སེམས་མཉམ་སྐྱེད་ལབ་ཡ་ཨ་ནི་སྐྱིད་སྡུག་མཉམ་མྱོང་ལབ་ཡ་དེ། ཐ་སྙད་དེ་ཡང་མང་པོ་ཞིག་བེད་སྤྱོད་བཏང་དགོས་འདུག་ལ། ལག་ལེན་ཡང་ག་གང་འཚམ་ནི་ལྡབ་འགྱུར་གྱིས་ང་ཚོས་ཡར་རྒྱས་གཏོང་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ད་དང་པོ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ད་ལོ་30མན་ཞིག་འགྲོ་གི་ཡོད་དུས། ད་ང་རང་ཚོའི་གི་ད་ལྟ་དུས་ཚོད་ བསམ་གཞིག་བྱེད་ཡ་ཅིག་དང་ཅིག་དཔྱད་ཞིབ་བྱེད་དགོས་ཡ་གི་དུས་ཚོད་ཅིག་ཤར་བསྡད་ཤག་བསམ་གྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དེ་རིང་ཁ་སང་གནས་སྟངས་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ཁོ་རང་ཚོ་ལ་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་ངོས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་སེམས་ཤུགས་སྤར་ཡ། ལས་ཀ་ཚགས་ཚུད་པོ་བཏང་ཡ་ལ་སེམས་ཤུགས་སྤར་ཡ། དེ་འདྲས་ཀྱི་ང་ཚོས་ག་འདྲས་བྱེད་ཐུབ་ཀྱི་རེད། ད་དེའི་ནང་ནས་ད་ཅིག་དམིགས་བསལ་གྱི་ད་འགྲོ་བ་མིའི་ཐོབ་ཐང་མེད་བསྡད་རྒྱུ། དེ་དང་མཉམ་དུ་ད་ག་རེ་ཡོང་གི་ཡོད་རེད་ཟེར་ན། ད་བོད་མི་རིགས་འདི་མེད་པ་བཟོ་ཡ་གི་སྲིད་ཇུས། དེ་ད་རྒྱ་ནག་གི་སྲིད་ཇུས་ཡོད་དོ་ཅོག་གི་ནང་གི་ཨང་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རྒྱུ། དེ་མངོན་ཡོང་གི་འདུག་ད་དེའི་ནང་ནས་ད་བོད་ཀྱི་སྣོད་བཅུད་ཟེར་ཡ་དེ་རེད། ད་སྣོད་དང་བཅུད་གཉིས་ཆ་ལ་ཁོ་བརྡབ་གསིག་ཡོང་གི་ཡོད་རེད། ད་དུང་དེ་རིང་གི་གྲོས་ཚོགས་འདི་ནས་ཉེ་ཆར་འདས་གྲོངས་སུ་གྱུར་བ་བོད་མི་མང་སྤྱི་ཟུར་བསྟན་འཛིན་མགོན་པོ་ལགས་དམ་པ་དེ་ཉིད་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཀྱང་བཞག་ཡོད་པ་རེད། སང་ཉིན་ནས་ཐེངས་འདིའི་གྲོས་ཚོགས་ཀྱི་ལས་ཡུན་འདིའི་རིང་ལ་རྐང་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཕྱི་ལོ་2015-16ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་བའི་ཐོག་ལ་གྲོས་ཚོགས་འཐུས་མི་རྣམས་ནས་བགྲོ་གླེང་དང་གསལ་བཤད་བཅས་གནང་གི་ཡོད་པ་དང་། གཞན་ཡང་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་དང་ཐུགས་སྣང་གཞེན་སྐུལ། ཁྲིམས་བཟོའི་ལས་དོན་དང་བསྐྱར་བཅོས། བཀའ་ཤག་གི་གསལ་བཤད་བཅས་ཕེབས་ཀྱི་ཡོད་པ་རེད།